ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ད་ཡུ་ཁུ་རེན་གྱི་ས་ཆ་གཅིག་ད་ཤོར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་11པའི་གི་ཚེས་པ་9ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ར་ཤི་ཡ་དམག་དཔུང་གིས་ཡུ་ཁུ་རེན་གྱི་ས་ཆ་གསར་པ་ཅིག་བཙན་བཟུང་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གསལ་ད་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ས་ཐོག་ནས་དམག་འཁྲུག་གཙོ་བོ་རྒྱག་ས་དེ་འདྲ་ཡིན་ན་ཕོ་ཁོ་རོབ་སིག་ལབ་ཡ་ཏོ་ནེ་ཚིག་གི་ནང་ལོགས་ལ་ཡོད་པའི་ས་ཆ་དེ་ཆགས་ནི་རེད། དེ་ཙམ་པ་ད་ས་ཆ་འདི་ཚོ་ནང་ལོགས་ནས་ཡིན་ན་ནི་ཅིག་ར་ཤི་ཡ་གི་དམག་དཔུང་དེ་འདྲ་ཡིན་ན་ད་ཅི་ཟེར་གི་རེད་ཅིག་ཡུ་ཁུ་རེན་གྱི་ས་ཆ་ནང་ལོགས་ཇེ་མང་མང་འཛུལ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ད་ས་ཆ་འདི་ནང་ལོགས་ཡོད་པའི་གི་ཡུ་ཁུ་རེན་གྱི་དམག་མི་དེ་ཚོ་མང་པོ་ཅིག་འདྲ་ཡིན་ན་ད་སྐད་ཤོར་རྒྱུ་དང་། ཨ་ནི་ཅིག་མང་པོ་ཅིག་འཛིན་བཟུང་བྱེད་རྒྱུ། ད་གང་ལྟར་དེ་འདྲ་གི་ཧ་ལས་པ་གི་གནས་སྟངས་ཡ་ང་བོ་ཡང་ན་གནས་སྟངས་ཛ་དྲག་ཅན་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འགྲོ་བཞིན་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་ར་ཤི་ཡ་གི་ས་ཆ་གསར་པ་བཟུང་རྒྱུ་དེ་གང་ནས་བཟུང་འདུག་ཟེར་ཙམ་པ་ཁ་ཁིབ་ལབ་ཡ་ད་ད་ལྟ་ཁོ་གཉིས་བར་དུ་དམིགས་བསལ་གྱི་དམག་འཁྲུག་རྒྱག་ས་གི་ས་ཁུལ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ས་ཆ་ཅིག་རེད་ཤག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ས་ཆ་དེ་གི་མིང་ལ་འདི་ལབ་འདུག་ཁུབ་ཡང་སིག་ལབ་འདུག་ཁུབ་ཡང་སིག་གི་གྲོང་ཁྱེར། དེ་འདྲ་ཡིན་ན་ད་ལྟ་ཁ་ཁིབ་ལབ་ཡ་ས་ཁུལ་འདི་ནང་ལོགས་ཡོད་པའི་གི་དམིགས་བསལ་གྱི་གྲོང་ཁྱེར་ཅིག་ཡིན་པ་དེ་འདྲ་ཅིག་བཤད་ཡོང་འདུག་དེ་ཡིན་ཙམ་པ་ད་ཁུབ་ཡང་སིག་ལབ་ཡ་འདི་འདྲ་ཡིན་ན་ཡང་ཁ་ཁིབ་ནང་ལོགས་ནས་ཆ་མཚོན་པ་ཡིན་ན་ཧ་ཅང་གི་གནད་འགག་ཆེ་བའི་གི་ས་ཆ་ཅིག་ཡིན་པའི་བཤད་བསྡད་འདུག་དེ་ཡིན་ཙམ་པ་ད་ས་ཆ་གལ་ཆེན་འདི་འདྲ་ཅིག་ཤོར་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད་ཅིག་མུ་མཐུད་ནས་ར་ཤི་ཡ་གི་དམག་དཔུང་དེ་ད་ཡུ་ཁུ་རེན་གྱི་ས་ཐོག་གང་མང་ནང་ལོགས་ལ་བཙན་འཛུལ་བྱས་ནས་བཙན་བཟུང་མང་ཙམ་བྱེད་རྒྱུ་གི་ལམ་ཁ་འདྲ་མ་སོང་ན་དམིགས་བསལ་གྱིས་ད་རེས་ཀྱི་ས་ཆ་བཙན་བཟུང་འདི་བྱས་པའི་བརྒྱུད་ནས་ཡོང་དགོས་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་འདི་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་ས་ཆ་ཤོར་རྒྱུ་འདི་འདྲ་ཡིན་ན་ཨ་ནི་ཁོ་གཉིས་བར་དུ་གི་ས་ཐོག་ནས་དམག་འཁྲུག་རྒྱག་པའི་ཁྲོད་ནས་ཨ་ནི་ས་ཆ་གསར་ཤོས་འདྲ་ཅིག་ཤོར་ཡོད་པ་ཟེར་གི་རེད་བ། དེ་འདྲ་དང་ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཁོ་གཉིས་བར་དུ་ལ་ཡིན་ན་ཅི་ཟེར་གི་རེད་ཅིག་ས་ཐོག་ནས་གཙོ་བོ་རྒྱག་ས་དེ་ཕོ་ཁོ་རོབ་སིག་གི་ནང་ལོགས་ནས་ཡིན་དུས་ད་དེའི་ནང་ལོགས་ནས་ཨ་ནི་ཅིག་ཧ་ལས་པ་གི་ད་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཡུ་ཁུ་རེན་གྱི་དམག་མི་དེ་ཚོ་ཧ་ལས་པ་གི་དཀའ་ཚེགས་ཆེན་པོ་འཕྲད་བཞིན་པ། ད་ཁོ་རང་ཚོ་གི་འགོ་ཁྲིད་ཚོ་ཁོ་རང་ཚོ་གཡུག་ནས་བྲོས་སོང་རྒྱུ། ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་བཤད་ནས་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་ཕོ་ཁོ་རོབ་སིག་གི་ད་ཅིག་ས་ཆ་ཆེན་པོ་ཅིག་ཡིན་དུས་དེ་གི་ཡར་མར་ཕྱོགས་ག་ས་གང་ནས་ད་ར་ཤི་ཡ་གི་དམག་དཔུང་འཇུག་དེ་ཇེ་ཆེ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས་ད་ལྟ་ཛ་དྲག་ཧ་ཅང་ཆེན་པོ་ཅིག་འགྲོ་བཞིན་པའི་གི་གནས་ཚུལ་ཐོན་ཡོད་རེད་འདུག་ཡིན་པ་ཡིན་ནའི་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ར་ཤི་ཡ་གི་བཤད་པ་ནང་བཞིན་གྱི་མ་ཡིན་པ་ཅིག་མཐའ་སྐོར་སོ་དང་ད་ཅིག་ཁོ་རང་ཚོ་དམག་མི་བཞག་ནས་བྲོས་འགྲོ་ཅིག་དེ་འདྲ་མ་ཡིན་པ་ཨ་ནི་ཅིག་དཀའ་ཁག་ཆེན་པོ་ཟེར་ན་མི་འདུག་གནས་ཚུལ་ཧ་ཅང་གི་ཛ་དྲག་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་ཡོད་རེད་དེ། ཡིན་པས་ནི་ད་རུང་ཡིན་ན་ཁོ་རང་ཚོ་གི་དམག་མི་ཚོ་གི་ཨ་ནི་ཅིག་སོ་སོ་གི་བཙན་ས་དེ་བཟུང་ནས་དགྲ་བོ་ལ་ཕར་ཁ་གཏད་བཅག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཕྱོགས་གཉིས་ཀྱི་བཤད་ཚུལ་མི་འདྲ་བ་དེ་འདྲ་གི་ཐོག་ནས་མདོར་བསྡུས་པ་ཡིན་ན་ད་ལྟ་ཕོ་ཁོ་རོབ་སིག་ཟེར་ཡ་དེ་ཁོ་གཉིས་ཀྱི་དམག་ས་གཙོ་བོ་གཅིག་ནང་ཡིན་པ་དེ་ཕྱོགས་གཉིས་ཀ་ནས་སྐད་ཆ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ཕོ་ཁོ་རོབ་སིག་ལབ་ཡ་འདི་ཅིག་ཤོར་སོང་བ་ཡིན་ན་ཡུ་ཁུ་རེན་ལ་ཧ་ཅང་གི་ཉེན་ཁ་ཆེན་པོ་དམག་འཕང་ཡག་གི་དེ་འདྲ་གི་ཅིག་བཤད་བསྡད་གི་འདུག་གལ་སྲིད་ད་རེས་ཡུ་ཁུ་རེན་གྱི་དང་པོ་གི་ཐོག་ནས་ཁོ་རང་ཚོ་དམག་དཔུང་གི་ར་ཤི་ཡ་ལ་ཕར་གདོང་ལེན་བྱས་ནས་ཕོ་ཁོ་རོབ་སིག་ལབ་ཡ་དེ་མ་ཤོར་བ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་ལ་རྒྱལ་ཁ་ཐོབ་ཡག་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་ཟེར་ཡོང་དུས། ཕོ་ཁོ་རོབ་སིག་ལབ་ཡ་དེ་འདྲ་ཡིན་ན་ད་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་རྒྱལ་ཕམ་གྱི་ཅི་ཟེར་གི་རེད་བར་གནས་ཅིག་ལ་ཡོད་པའི་གི་དེ་འདྲ་གི་བཤད་མཁན་མང་པོ་ཅིག་ཡོད་བསྡད་པའི་གི་མདོར་བསྡུས་པ་ཡིན་ན་ཕོ་ཁོ་རོབ་སིག་ལབ་ཡ་དེ་ཕྱོགས་གཉིས་ཀ་ནས་ཧ་ཅང་གི་གནད་འགག་ཆེན་པོ་ཡིན་པའི་གི་དེ་འདྲ་གི་ཐོག་ནས་ད་ཛ་དྲག་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་གསར་ང་ཚོ་མཉམ་དུ་ད་ཡར་ལོག་ཤོང་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།